Hello ཚང་མ་ལ་good morning། སྔ་དྲོ་བདེ་ལེགས། ད་ཞོགས་ཞོགས་ལ་འགྲོ་དེ་ཡིན། ཏིས་ཀོ་ཀོ་ཕེ་དེ་དཀའ་ལས་འགྲོ་ཞུ། ཨ་ཡ་ཡ་ཡ། གནམ་གཤིས་ད་གནམ་གཤིས། མི་གཅིག་མཐོང་ཡ་མི་འདུག་ཞོགས་ཞོགས་ང་གཅིག་པུ་ལ་འགྲོ། Saturday Sunday ལ་མི་མཐོང་ཡ་མ་རེད། འདི་ལམ་ཁ་འདི་པར་དེ་འདི་ཞིག་ཞིག་འདུག་ཡ་མཚམས་མཚམས། ནས་གནམ་གཤིས་གྲང་མོ་འགྲོ་གི་འདུག་ག་མོ་ཡ་ཞེ་དྲག་ཞིག་མི་འདུག་ལམ་ཁ་འགྲོ་ངེས་ད་ད་བ་ས་མི་འདུག་ནས་ཡང་དེང་སང་ཕྱིས་སུ་ད་ཀ་རའིམ་འགྲོ་མང་པོ་ཆགས། སེམས་པར་དོགས་པ་འགྲོ་ཞོགས་ཞོགས་དོགས་པ་སེ་སེ་འགྲོ་འདུག་ཡ། གནམ་གཤིས་གྲང་མོ་ལ་ཡ་ཞེད་མི་འདུག་ཁ་ཅིག་ན་ན། འགྲམ་དུ་མཐོང་ཡ་མ་རེད་ཡ། གནམ་གཤིས་དེ་ཚ་བོ་འགྲོ་དོན་ཨ་ནི་མི་འགྲམ་དུ་མཐོང་། མི་ལ་ཡིག་ད་ར་སི་རྒྱུ་ད་འགྲོ་དང་འདི་ལྟ་བ་འགྲོ་འདུག་ད། འདི། རྒྱབ་ལས་སྟོང་པ་ཞིག་འདུག་ད། སུ་གང་ལེན་ཡིན་འདུག་ང་གཅིག་པོ། ནམ་རྒྱུན་ན་བཱས་དེ་ཆུ་ཚོད་6་དང་སྐར་མ་ག་ཚོད། ང་6་དང་ཕྱེད་ཀ་འགྲོ། མ་སེམས་ལི་རེད། ཡིན་ནའི་བཱས་དེ་དུས་ཚོད་ལ་ཏག་ཏག་ལི་མི་འདུག་ཡ། ཁ་སང་ཐེངས་མ་གཅིག་བཱས་སྔོན་འགྲོ་ནས་ཤོར་ནས་ཕར་རང་ཚོ་ཊརན་ཕྱིན་ནས་ཊེན་ཤོར་ཐུག་སོང་། ནས་མ་འགྲོ་དུས། ཕ་བའི་སེ་བེན་ཨི་ལེ་བེན་དེ་24་hours སྒོ་ཕྱེ་ཕྱེ་འགྲོ་རེད། ཨ་མ་གནམ་གཤིས་ད་ད་འདི་ལུང་པ་གནམ་གཤིས་ཡོད་གནམ་གཤིས། གནམ་གཤིས་འདི་བ་རོ་ས་ཅི་ཡོད་མ། ད་ཕྱི་རྒྱལ་ལུང་པ་འདི་རེད་ལེ་ད། སྤུ་གུ་འདི་ནང་ལ་ཤ་ཞོགས་ཀས་ཐོ་རངས་ཆུ་ཚོད་6་པ་གནམ་གཤིས་འདི་འདྲའི་ལས་ཀ་འགྲོ། ལས་ཀ་མ་འགྲོ་ན་ནི་ལྟོ་གོས་ཡོད་མ་རེད། ཟ་ཡ་འཐུང་ཡ་འཛུགས་པོ་ར། ད་ད་ལུང་པ། གནམ་གཤིས་དེ་ཡ་ཡི་འཇོག་གོར་འདུག་དེ་བ་གི་གནམ་གཤིས་བརྗོད་ར་ཡིད་མ་ཚིམ་ཡ་འདྲ་བོ་ཞིག་འདུག་ཁ་ཅིག་ན་ན། ཁ་ཚེ་འདི་ངའི་བདུན་ཕྲག་དེ་རང་ཉི་མ་ཤར། གནམ་གཤིས་ཚ་བོ་པ་ལས་གང་འགྲོ་དེར་ད། ད་ཡ་མ་འདི་ཧབ་ཏ་དེར། མ་ཞེ་ས་ངའི་བཱས་འགྲོ་སོང་། ངའི་བཱས་ཨེ་འདྲ་ཆེན་པོ་ཡོད་མ་རེད། ཡོད་ཞེ་ས། གལ་སྲིད་ངའི་བཱས་ཡིན་ན་ད་ང་སྨྱོན་པ་འདྲ་བོ་རྒྱུག་དགོས་འགྲོ། ང་འདི་ན་བཱས་འདི་ཤོར་རེད་སོང་ཞེས། ཧ་ཡ་ཧ་ཡ་གང་ཆ་ངས་ལས་ཀ་བྱེད་ངེས་འདུག་ད་ད་རིང་ད་སེམས་ཁྲལ་མི་འདུག་ད་འདི་རེད་ངའི་བཱས་སི་ཊོབ་དེ། བཱས་སི་ཊོབ་ལས་ས་ས། ང་ད་ད། Oh my god. ད་ང་ཕ་གི་འདི་ནང་ལ་བདེ་བ་འདྲ་མ། གང་འདུག་ད་ཨོ་ཤི། ད་ང་དེ་ཤེལ་ཕ་ནང་བཱས་ཀྱི་ཤེལ་ཕ་ནང་བསྡད་དེ་ཡ། ཧ་ཡོ་གི། གྲང་མོ། ད་རིང་ང་གནམ་གཤིས་མའི་ནས་10་ལ་ར་བ་ལ་ཇིན་སི་གཅིག་པོ་ཞིག་གྱོན་ལ་ཕྱིན་པ། གནམ་གཤིས་ཧ་ལོ་ཞེ་དྲག་ནས་གྲང་མོ་འདུག་ལག་པ་དེ་ཡ་ཡོ་འཁྱག་སོང་། བཱས་གཅིག་སླེབས་སོང་། ད་ཡང་ངའི་བཱས་སླེབས་སོང་། ངའི་བཱས་མ་རེད་ཤག་ས་ཆ་གཅིག་འགྲོ་སོང་ར། Oh my god. ད་ང་དོགས་པ་ཟ་ངེས་འགྲོ་ཅིག Did I miss my bus? Hope not. ཞུ་ལོག་འགྲོ་ཞུ་སོ་ཀི་ཤིག་ཤིག་འགྲོ་སོང་ཚོ་ག་ཡ་ལག་པ་ར་འཁྱག་དེ་ཆ་ཏུང་དེ་ཡ། སྤུ་གུ་ཡ་སྤུ་གུ་སྤུ་གུ་སྐྱེ་ནས་ཕྱིན་ནས་ཡ་ང་པིང་ཀི་འགྲོ་མ་ཆ་ཤེས་ལ་སྤུ་གུ་བུ་མོ་ཞིག་སྐྱེས་ར་བུ་མོ་ལ་པུ་ར་པིང་པར་པལ་འགྲོ་ཉོ་དེ་ང་ར་ཡ་ཚང་མ་པིང་འགྲོ་ནས་ནག་འགྲོ་རྒྱུ་འགྲོ་ཆ་དེ་སྐྱོ་ཡོད། ད་ཇ་ཀེ་ཏི་ད་ཁོང་ཚོ་རྔན་པ་སྤྲད་རྒྱུ་རེད་ཡ་བར་ཌེ་ལ་གྲོགས་མོ་ཚོ་རྔན་པ་སྤྲད་རྒྱུ་རེད། འདི་ཁ་ཚིག་ང་རང་གི་ཇ་བཏུང་ས་ཅིག་ཀོ་སི་ཀོ་ནས་ངའི་རོགས་པ་ཅིག་སྤྲད་ས་འོ་འདི་ད་བེད་ད་ལོ་གཅིག་ལོ་གཉིས་སྤྲོ་ད་ཡུས་ཕྱིན་ཟེར་རེད། ཆུ་ནས་པུ་ར་ས་ལ་ཚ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 ་ཆ་ས་ད་འདི་ཁ་ཚིག་ཉོས་ཡིན་པ། ཚ་བོ་24་hours ད་ཚ་བོ་བསྡད་ཀྱི་མི་འདུག་ད་ཡིན་ནའི་ཆུ་ཚོད་5་སྤྲོ་ཞིག་ད་ཚ་བོ་བསྡད་ཀྱི་ཡོད་ཟེར། འདི་ནང་ང་ཞོགས་ཀས་ཡ་ཆུ་ཁོལ་མ་འཁྱེར་འདུག་ག་ཆུ་ཁོལ་མ་ནང་ལ་ད་རིང་ངེད་ཀྱི་ག་རེ་བླུགས་ཡིན་ན་གི་རིན་ཊི་དང་ཇིང་སེང་ལ་རེ་ག་རེ་འདི་ཀོ་རི་ཡན་ག་ཅི་ཡོད། འོ་འདི་གི་ཕི་ལེ་ཝར་ཡོད་གི་རིན་ཊི་ཅིག་འདི་ནང་ལ་སོག་ཞིག་འཁྱེར་ཡོད། འོ་འདི་གི་ཅིག་ཇ་དང་འཁྱེར་ཡོད་ཇ་དང་། གི་རིན་ཊི་ཡག་པོ་བཏུང་གི་ཡོད་ཡ། ང་གི་རིན་ཊི་དགའ་པོ་ཡོད་འདི་ཞིག་ཡ། ཡིན་ནའི་གི་རིན་ཊི་གི་མང་མང་བཏུང་ཡ་ཡོད་མ་ལ་ད་འདི་ནང་ལ་ཡ་ཀེ་ཧྥིན་ཡོད་ལ་ཡོད་ད། ཁོ་ཏིས་ཅིག་གཉིད་དྭངས་ཡ་འགྲོ་ད་ཨེག་ཊིབ་བཟོ་ཡ་གི་ལས་ཀ་བྱེད་ལ་འདུག་ད་གི་རིན་ཊི་གི་ཡ། གི་རིན་ཊི་འདི་ཚོ་སི་པེ་ཤལ་ལི་གྲོད་ཁོག་སྟོང་པ་ལ་བཏུང་ཡ་ཡོད་མ་རེད་འགྲོ་ལ་ཁྲིད་བྱས་ཡ། ཡིན་ནའི་ང་ད་ཡ་གྲོད་ཁོག་སྟོང་པ་ལ་བཏུང་གི་ཡ། ཁ་ཅིག་གི་རིན་ཊི་གི་འདི་བྱེད་དགོས་རེད་ལ་ས། ང་ཚོ་གྲོད་ཁོག་ཁོག་པ་ནང་ལ་ཨེ་སིཌ་ཡོད་ར། ང་ཚོ་ཁ་ལག་ཞུ་ཡ་གི་ཅིག་ཨེ་སིཌ་ཁོ་ཚོ་ཡོང་དེ་ཨེག་ཊི་ཝེ་ཊི་བྱེད་བྱ་འོ་ལ་ད་ནི་ཨེག་ཊི་ཝེ་ཊི་བྱེད་དུས་ཁ་ལག་མི་འདུག་ན་ཁོ་ཟ་གི་ར། ཁོ་ཚོ་ཕོ་བ་ལ་ཡ་ཏིས་སྐྱོན་ཕོ་བ་ལ་ཡ་ཏིས་སྐྱོན་རོ་ཅི་ཡོད་ཅིག་ད་ང་ཡ་ང་ཏིས་ཅིག་ ང་ཏིས་པ་མོ་ར་འགྲིག་ང་ཏིས་ཅིག་ཡོད་དོགས་པ་འགྲོ་ས་ར། ང་ལས་ཀ་ག་ཕྱིན་ཏིས་ཅིག་དོགས་པ་ཟ་ར་ག་རེ་རེད་ཟེར་ང་ལམ་སང་གུ་གལ་སྔོག་ཡ། ངའི་ཨ་མ་གུ་གལ་རེད་ལེ་གུ་གལ། གུ་གལ་ལ་དེང་སང་དྲི་བ་ག་རེ་བསྐུར་ན་པུ་ར་གི་ལན་ལོ་རྒྱག་གི་ད་ཡ། གུ་གལ་དེ་ཡང་ལས་ཨེ་ཁུ་རེཊ་ཡིན་མིན་ང་ཧ་མེད་ཡ། ང་མཚམས་མཚམས་ཨེ་འདྲས་ཇ་རུ་བཏུང་ནའི་རེད་ག་བཏུང་ནའི་རེད་ག་རེ་དེ་གི་བེ་ནི་ཕིཊ་ག་རེ་ཡོད་རེད་དེ་གི་གནོད་ག་རེ་སྐྱེལ་གི་རེད་འདི་ཨེ་འདྲ་ཀློག་ཡ་འགྲོ་དགའ་བོ་ཡ། ད་ལྟ་བཱས་སླེབས་རྒྱུ་འདུག་ཡ། ཨ་ནི་སྐད་ཆ་ཞིག་ལབ་སོང་ཟེར་ཡ། ངས་ཡ་ཙི་ནི་ཡ་གཞིས་ཆགས་འགྲོ་དུས་ཧོམ་ཊུར་འགྲོ་ཕྱིན་པ་ནི་ཧོམ་ཊུར་ལ་ད་ཀོ་མེན་ཊི་ངེས་འགྲོ་མང་པོ་འདུག་ད་ཨ་ནི། ད་དེ་ངས་སབ་སི་ཀ་རའི་བར་དཀའ་ལས་རྒྱག་འོ་ད་དེ་ང་ཏིས་ཅིག་མ་གི་བ་བིལ་ཌིང་ལོག་ད་ལོག་ད་མི་ཟ་བ་འདྲེས་པ། ཏིས་ཅིག་ལའིཊ་ནིང་དོ་ལའིཊ་ནིང་དུ་འདུག་ཡ་མཐོང་ད། ང་རང་ཡིན་ནའི་གཙང་ང་འགྲོ་ཞིག་མཐོང་འདུག་ཡ། ཨ་ནི། འོ་འདི་ཡ། ཨ་ནི་འོ་ཁང་པ་ཅིག་ད་བི་ཌིའོ་འགྲོ་བི་ལོག་འགྲོ་ཟེར་ར་ཡ། ཨ་ནི་ཀོ་མེན་ཊི་ངེས་འགྲོ་མང་པོ་སླེབས་ཤག་ཨ་ནི་ཀོ་མེན་ཊི་ཁ་ཤས་ཡག་པོ་ཡང་སྤྲད་ཤག་ཨ་ནི་ནེ་གེ་ཊིབ་ཀོ་མེན་ཊི་སྡུག་ཅག་ཡང་སྤྲད་མཁན་འདི་ཡང་འདུག་ར་ཡ། དེ་ཡང་ང་ལན་འགྲོ་ནི་ཞུ་ཞུ་ནི་རྒྱ་འགྲོ་ད་ཁེ་དགའ་བོ་འགྲོ་ཞིག་མེད་ཡ། ཡིན་ན་ཡང་ཀོ་མེན་ཊི་སེག་ཤན་ཚང་མ་ལ་ཧར་ཊི་སྤྲད་བྱ་ཞིག་ཡ་ཡ། ཡིན་ནའི་ད་འདི་ནང་ལོགས་ཀོ་མེན་ཊི་གཅིག་འདུག་ད་ར་འོ་ནན་ལ་ཤ་ད་ཏིས་གམ་མེད་ས་རེད་ཁོ་ཡི་འདུག་ས་འདི་ཚང་མ་ལ། རྒྱ་གར་ལུང་པ་ལ་ཚང་མ་ཕྱུག་པོ་རེད་ལ་ཤི་ཡ། ཕྱི་རྒྱལ་ལ་ཚང་མ་ཡ་སྐྱོ་བོ་རེད་ལ་ཤི་པོར་རེད་ལ་ཤི་ཡ། ཕྱི་རྒྱལ་ལུང་པ་ལ་ཡ། ད་པོར་ལ་ཡ་གནས་སྟངས་འདྲ་མི་འདྲ་འདུག་ཡ། སྐྱོ་བོ་ནང་ཡ་སྐྱོ་བོ་ལ་ཡ་འདྲ་མི་འདུག་ཡ། མ་པུ་ར་ཁ་ཤི་སྐྱོ་བོ་ལ་ན་ད་བེད་ཁོ་ལ་ང་གི་མ་ཉ་དེ་ངེས་དེ་འདྲ་འདུག་དེ་སྐྱོ་བོ་ལ་རང་ཚོ་དེ་ལ་ཧོམ་ལེས་ལ་ན་ཡི་ད་ཡ། ཨ་ནི་འོན་ལོ་སྐྱོ་བོ་འགྲོ་ད་ཧ་མ་སྟ་ཡ་ལ་ང་ལ་ཉ་དེ་ཡ་འགྲོ་ད་ཡིན་ན་ཡིན་ནའི་ཡང་དེ་ལ་ཁ་ཅིག་ཡོད་ལ་སོ་སོ་སོ་ད་ཡ་དཀའ་ལས་རྒྱག་བསྡད་ཀྱི་ཡོད་ཡ། དཀའ་ལས་རྒྱག་ནི་ཡ། ད་ཁང་པ་འགྲོ་འདི་ཕྱི་རྒྱལ་ལ་ད་ཁང་པ་འགྲོ་ཆུང་མོ་ནི་ཉོས་སྟོན་སྐད་མེད་དེ་ཡིན་ནའི་ཡང་སོ་སོ་ཟ་ཡ་འཐུང་ཡ་སོ་སོ་སྒང་ལ་ཆ་ཡོད་ཡོད་ཏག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 ་འགྲོ་ཤི་དེ་དེ་ལ་ལོག་སོང་། ཨ་ནི་དཀའ་ལས་འདི་རྒྱག་གི་ཡོད་ལེ། འདི་དཀའ་ལས་རྒྱག་ནི་ཟ་གི་ཡོད་ད་ཡ། ཨའོ་ཡ། སྐྱོ་ལ་ནི་ཡ་མི་ལ་ཡ་སློང་རོགས་རྒྱབ། མི་ལ་རེ་བ་རོགས་རྒྱབ་ཕྱིན་ནི་ཡ། ཨ་ནི་ཁ་ཤས་འདི་ཟ་ནི་འདི་ད་ཕྱི་རྒྱལ་ལུང་པ་ལ་ཡ། ད་ཕྱི་རྒྱལ་ལུང་པ་ལ་དཀའ་ལས་རྒྱག་ལེ་དཀའ་ལས་མ་རྒྱབ་མི་ལ་རེ་བ་རྒྱབ་ཕྱིན་དེ་དེ་ཡིན་ནི་ད་དེ་འདྲ་རོགས་ཕྱིན་དེ་མེད་ད་ཡང་། ཕྱི་རྒྱལ་ལུང་པ་ལ་ན་འདྲ་འདྲ་དཀའ་ལས་རྒྱག་གི་ཡོད་དེ་རེད། ད་གང་དེ་འདྲ་རྒྱག་དགོས་རེད། མའི་ནས་10་རེད། ཆུ་ཚོད་6་པ་བཱས་སླེབས་མི་འདུག་ད་འདི་འུ་ཚོ་བཱས་འགྲོ་དགོས། ང་བཱས་འགྲོ་དགོས། ཨེ་འདྲ་དཀའ་ལས་རྒྱག་གི་ཡོད་ར། འོ་འདི་ལ་གོ་སོང་ས། ཧོ། ད་བཱས་ཤོར་རེད་ག་རེད་ད། ང་ཧང་དང་ཧང་སང་། Did I miss my bus? ད་བཱས་གལ་སྲིད་མིས་ཆགས་ཡིན་ན། ང་ཆུ་ཚོད་ཕྱེད་ཀ་ཐེབས་པ་དགོས། ནེག་སི་ཆུ་ཚོད་ཕྱེད་ཀ་ལ་ཐེངས་མ་གཅིག་མི་འདིང་བ་ཝི་ཀེན་ར། དེ་རང་བསྡད་དེ་འདི་ཤེལ་ཊར་དེ་ནང་ལ་ཡོད། འདི་ཤེལ་ཊར་དེ་ནང་བསྡད་དེ་རེད་ལེ། མཛེས་མདོག་ཞུ་བི་ལོག་བཟོ་སོང་ཙང་བཱས་ཤོར་རུ་ཤོར་རུ་ཕྱིན་ཟེར་ཏེ། ངས་བཱས་ཊའི་མིང་ད་སླེབས་མི་འདུག་ཡ། ད་ལྟ་ཆུ་ཚོད་6་དང་སྐར་མ་24་ལི་ལ་ད་ང་6་དང་སྐར་མ་6་ལ་ཐོན་ཡིན་པ། ཁ་ཅིག་ཝོག་བྱེད་དུས་ཙམ་ཡང་སྐར་མ་5་དེ་ཟ་འགྲོ་ད། མཚམས་མཚམས་བཱས་ཌྲའི་ཝར་ལ་ཡང་རག་ལས་བྱེད་ཡ། ཌྲའི་ཝར་ཁ་ཤས་ཡང་སྔ་ས་ཚ་བོ་ཡིན་ན་ཁོ་ཚོ་ཊའི་མིང་ལྟ་གི་མི་འདུག་ད་ཁོ་ཚོ་སྔ་དྲགས་སླེབས་འགྲོ་ཤོད་དེ། ད་ང་བཱས་སླེབས་མི་འདུག་བཱས་སྔོན་ནས་གཉིས་འགྲོ་ས། ནམ་རྒྱུན་གཅིག་དེ་འགྲོ་གི་ཡོད། ཐོག་མ་ནམ་བར་6་དེ་རྟག་པར་འགྲོ་གི་རེད་ཡ། སྔོན་མ་ཐེངས་མ་གཅིག་ང་ནམ་བར་90་སབ་ལ་6་དེ་ཞོན་བྱས་ང་ཨེང་གལ་ཝུཌ་སའིཌ་དུ་སླེབས་དེ་ཞོགས་ཞུ་གི་ཡོད། ལས་ཀ་ཆུ་ཚོད་1་སྐོར་ལ་ལས་ཆ། གནམ་གཤིས་འདི་གནམ་གཤིས་འདི་མ་རེད། གནམ་གཤིས་འདི་གང་སྟབས་ཡང་དབྱར་ཁ་རེད། གནམ་གཤིས་འདི་ལ་ང་བཱས་གཅིག་འཁྲུག་ནས་མིག་མ་དང་འགྲོ་བ་བཞིན་ཨེ་ནི་འཁྲུག་པ་བཞིན་ན་ཉག་ཅིག་I think ང་ཅིག་བཱས་སླེབས་ཡིན་ས་རེད། ང་མིག་སེར་པོ་རེད་ད། ཐག་རིང་མོ་ནས་གློག་དེ་མཐོང་གི་རེད་ད། ཞེ་ན་ང་མིག་དངོས་གནས་སེར་པོ་ཡོད་ས་རེད་ད། ཀེམ་ར་ནང་ལ་མཐོང་མི་འདུག་གློག་བས་དེ་བཱས་ག་ཅིག་སྒང་ལ་གློག་ཡོད་ར། ནམ་བར་ག་ཅིག་གློག་དེ་ཁྱེད་ཚོ་མཐོང་གི་དེ། ཀེམ་ར་ནང་དུ་མཐོང་གི་ཁོ་ར་མི་འདུག་ང་མིག་ཐག་རིང་པོ་དེ་མཐོང་གི་འདུག་ཡ། ཡིན་ན་ཡང་ཧ་མ་སོང་། མིག་ཐག་རིང་པོ་སླེབས་ན་ཡང་ང་ཧ་གོ་མི་འདུག་གདོང་པ་དེ་བྷ་ལར་ཌེ་འདུག་མཐོང་གི་འདུག་ཡ། བཱས་ཐག་རིང་ཐན་སླེབས་ཀྱི་འདུག་ད་ཡིན་ན་ཧ་གོ་འདུག་བཱས་ཡིན་པ། བཱས་སླེབས། Thank God བཱས་ཤོར་མི་འདུག་ངའི་བཱས་ཆུང་ཆུང་ཅིག་ཡོད་དེ་བ་སླེབས་ཀྱི་ད། ད་མཐོང་གི་འདུག་ཀེམ་ར་ནང་ལ། ད་ང་ཀེམ་ར་དེ་སེ་འོར་ཡ། ཁ་ཅིག་ལ་ན་ང་བཱས་ཊི་ཀེ་ཊི་དེ་ཨོན་བྱུག་དེ་བཱས་སླེབས་ས། དེ་ནམ་བར་གློག་ཞིག་མཐོང་གི་འདུག་དེ་ངའི་བཱས་དེ་སིག་ནལ་ཏག་ཏག་ག་ད་ལས་ཀ་བྱེད་ས་སླེབས་སོང་། འདི་ངས་ཅིག་ལས་ཀ་བྱེད་ས་རེད། སྨན་ཁང་། གཞུང་གི་སྨན་ཁང་། ད་རིང་ཡང་བཱས་ཡ་ནོར་འཁྲུལ་འཛུལ་རེད་བསམ་སོང་། ཞེད་ངེས་འགྲོ་ཕྱིས་སུ་ད་ཡིན་ན་བཱས་ནོར་འཁྲུལ་འཛུལ་མི་འདུག་ཡ། སྒང་ལ་འགྲོ་མཁན་སྐྱེ་དམན་ཞིག་དང་ལས་ཀ་བྱེད་རོགས་ཆ་རོགས་རེད། ཆ་རོགས་ལས་ཀ་བྱེད་རོགས་རོགས་པ་ཡ། མོ་མ་མ་ཡི་ཊིམ་ཧོར་ཊན་ནི་ཁོ་ར་མ་བ་བས་ཁྲེལ་ལ་བྱེད་དེ་ཤི་ཡང་ཨ་ནི་བསམ་སོང་། ད་བྷས་དེ་ཕ་གི་ལ་ག་ཡིན་ན་ག་ཡིན་ན་བསམ་སོང་། བྷས་དེ་ཕ་གི་ལ་ག་ཡིན་ན་ག་ཡིན་ན་འགྲོ་ཤི་དྲན་སོང་ད་ར། མར་དོ་ཡང་མོ་ང་ས་ས་ར་ཁྲེལ་ལ་བྱེད་དེ་ད། ངས་ཇི་ལྟར་པུ་ར་གང་སྦྱར་ཏེ། ལས་ཀ་ལས་སོ། ལས་ཀ་ལས་ས། ད་ཡུ་ནི་ཕོམ་ངའི་ཀློ་སེ་ཊི། ཨིན་ཇི་འཛིན་ཀློ་སེ་ཊི་དེ་བ་པར་ཏོ་རྒྱབ་ཤུགས་ཆེ་ད། ང་ཆེ་གོ་བསམ་སྟེ་ནས་ང་ཡོང་མ་སོང་། ད་ད་ལོ་བརྗེ་བོ་རེད། ང་དེ་ཨག་སུ་མར་ད་ཨག་སུ་མར་ད། ལོ་གཉིས་གསུམ་སྐྱེས་ར་ཨེ་འདྲ་གྲོ་ཡག་པོ་འདུག་ང་རང་ག་ནས་ཉོས་ཡོད་མེད་ང་དྲན་པ་ཡི་བརྗེད་ཚེ་ད་རིང་ང་ལེ་བལ་སྔོན་པ་ལེ་བལ། ལེ་བལ་ལ་བྷི་རེན་ཌི་མིང་ག་རེ་འདུག་ལབ་ན་KNM། By Kita and Mel ལབ་བྲིས་ཤག་ཨེ་གྲོ་འདུག་ཨ་མ་ཨེ་འདྲ་གྲོ་འདུག་ར། ད་རིང་ངས་ལེ་བལ་དེ་ཅེག་བྱིན་པ། ལེ་བལ་དེ་ཅེག་བྱེད་ར་ག་བྲིས་འདུག་རེད། སེམས་ཅན་པགས་པ་གྱོན་འདུག་ལེ། Sheep skin the wool རེད་ས་ད་དེ། ཤི་ན་སེམས་ཅན་པགས་པ་བཟོས། ཨག་སི་མར་ད་ཡ་ནས། ཡོད་གྲོ་འདུག་ཡོད་གྲོ། ངས་བསམ་ས་དེ་ཨག་སི་ལས་བེད་ཡག་འདུག་ག་ཡོད་བསམ་ས། ཨ་མ་ལོ་གཉིས་གསུམ་ས་རང་གྱོན་དགུན་ཁ་གཉིས་གསུམ་ས་ཡ་ད་དེ་གཅིག་ནང་ལོགས་དེ་རྫོགས་ཤི། ཟིན་མི་ཤི། ཨེ་འདྲ་ཡག་པོ་འདུག་ད་ཁ་ལག་ཅིག་ཟ་བ་མ་རེད་ཉིན་གུང་ཁ་ལག་ཞོགས་ཀས་ནང་སླེབས་དུས་ནས་ཕྱི་ནས་གངས་རྒྱག་དེ་ཤི་ད་ད་འདོད་གངས་རྒྱག་དེ་ཤི་དཀོན་མཆོག་གསུམ་ཉི་མ་ཉིན་གང་ཧབ་ཏ་གཅིག་ད་ཉི་མ་ཉིན་གང་གངས་སིབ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 ་རྒྱག་བསྡད་དེ་ཤི། ཁྱེད་ཚོ་གངས་མཐོང་གི་ཡོད་ཀྱི་མ་རེད་ཡ་དེ་སྐོ། མཐོང་གི་འདུག་ན་མཐོང་མི་འདུག་སིབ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 ་རྒྱག་རྒྱུ་རེད་ཚོགས་ལི་ནི། ཁོ་སའི་གཏོང་གི་ན། ཨོ་ཁེ་ད་དེ་མཐོང་གི་འདུག་ད་ངས་ལས་ཀ་བྱེད་ས་སྨན་ཁང་། ད་ང་ཚོ་བྷི་རེག་དེ་དེ་ཡོད། ང་ལས་ཀ་དེ་ནང་དུ་བྱེད་དགོས་རེད་ཡོད། ད་བྷི་རེག་སུ་ཅི་མི་འདུག་སེ་ཊར་ཌེ་སན་ཌེ་མི་ཞེ་དྲག་ཡོད་མ་རེད། སྟོང་པ་སྟོང་པ་རེད་ཤག་ང་འབྲས་དང་དཱལ་བྱས་ངེད་ཀྱི་དང་པོ་གྲོ་པ་ག་ཚོད་ཅིག་ཟོས་པ། གྲོ་པ་ཅིག་ཟོས་ཡིན་རང་གྲོ་པ་དེ་ཁྱེར་ནས་སླེབས་ཡོང་དེ། ཕ་གི་ཊིམ་ཧོར་ཊན་ཆ་དེ་ཞོགས་ཀས་ཉོས་ཡིན་ད་ལྟ་ལྷག་ཏུ་དེ་ཞིག་གངས་རྫོགས་ཡ་མི་འདུག་དཀོན་མཆོག་གསུམ། ཀོན་ཊི་ནིའུ་རེད་གངས་ཀོན་ཊི་ནིའུ། དགོང་དག་ལས་ཀ་བྱེད་པ་དང་སྤུ་གུ་དང་པ་ཕ་ལེན་ག་སླེབས་རེད་ལེན་ར། ཕྱི་ལོགས་ལ་གངས་ད་ལྟ་ཡ་རྒྱག་དེ་ཞིག་ད་ནམ་ཞོགས་ཀས་ནས་ཕྱིན་ད་ལྟ་གངས་རྒྱག་དེ་འདུག་དེ་ང་ཚོ་ཇ་བཏུང་ས་ཅིག་ཡོད་རེད། ཇ་བཏུང་ག་འགྲོ་དགོས་ལ་ས། ཨ་ནི་ང་ཇ་མི་དགོས་ལབ་ཡིན་པ། ཨ་ནི་དགེ་ལེགས་ཁོ་རང་ཇ་ཉོ་བ་འགྲོ་སོང་། དེ་ལ་ཡ་པེ་ཊོལ་པམ་བྱས་སྨན་ཁང་དེ་ཕར་ཕྱོགས་ཕྱོགས་ལ་ཡོད་རེད། པེ་ཊོལ་པམ་ཀོན་ཝི་ནི་ཡེན་སི་སི་ཊོར་དེ་ཀོན་ཝི་ནི་ཡེན་སི་སི་ཊོར་རེད་ད། ཨ་ནི་ཕར་སའིཌ་དེ་ལ་ཊིམ་ཧོར་ཊན་ཡོད་རེད། ཨོ་ཇ་ཕར་ཉོ་བ་འགྲོ་ས་པར་ཀིང་མི་འདུག་ཨ། འདི་ལ་དམག་མི་གིས་བཟུང་བཞག་ཡ་ཁྲིམས་ལ་འགལ་བའི་ལས་ཀ་ཅིག་བྱས་ཡིན་ས་རེད། དེ་གསུམ་མོ་ཊ་གཅིག་ལ་ཕོ་ལོ་བྱས་དེ་གསུམ་ཤི། ང་དང་བུ་མོ་གཉིས་མོ་ཊ་ནང་སྒུག་དེ་མོ་ནི་སྙིང་རྗེ་ཉིན་གུང་ནེབ་ཊའིམ་དེ་སྤྲད་མེད་ས་ར་ད་ལྟ་གཉིད་ཤོར་ཤི། དེ་ངའི་རྐང་པ་ལ་ཨག་སི་རྫུན་མ་དེ། ཨག་སི་རྫུན་མ་བྱས་ཡང་ལུག་གི་ཅི་སྤུ་དང་པགས་པ་དེ་དངོས་གནས་སུ་that means དེ་ཕྱི་ལོགས་དེ་ལེ་དར་ཡིན་ཟེར་ད་ལེ་དར། ཡ་ལེ་དར་རེད་ཀོ། ཆུ་ནང་སྦངས་ན་རེད་ཀྱི་ཟེར་ད། པུ་ལིས་ཀྱི་ཊི་ཀེ་ཊི་སྤྲད་དེ་ཤི། པ་ལེ་སོ། མཐོང་སོང་། མཐོང་སོང་། ཨ་ནི་དེ་ཅི་ཀེན་ཅིག་ཉོས་ཡིན། པ་པའི་སི་ག་ཅི་ཅི་ཀེན་སི་པའི་སི་ཅི་ཀེན་ཅིག་ཉོས་པ། ནང་ལ་འབྲས་དང་ལས་མཉམ་དུ་ཚབ་ཚབ་ཟ་ཡིན་ལེ། ད་དེ་ང་ཚོ་ཨི་ལ་ཀ་རེད། དེ་ག་རེ་ག་ལེ་དེ་17་ར། 17་རེད། དེ་17་ཨེ་ཝེ་ནིའུ་ཡ། དེ་མ་ཟ་ས་འཐུང་ས་འདྲ་མི་འདུག་ས་མར་ལ་ད་ཡ་ཡོད་ཀྱི་ཡོད་དེ་པ་ར་དེ་ལ་ཡ། ཡིན་ནའང་ཚོ་ད་ཞེ་དྲག་ལིང་མེད། ང་ཚོ་ཨེ་རི་ཡ་རེད་ད། ཌའུན་ཊའུན་གྱི་ཨེ་རི་ཡ་ང་ཚོ་བསྡད་ས་གི་ཨེ་རི་ཡ། མི་དེ་ས་ད་ཅི་ནི་ཨེ་འདྲ་བསྡད་དེ་ཤི་ཀོ་གང་གི་ལ། ཁོ་ཡོད་ཙམ་ཡོད་ཡོད་སྒྲིབ་ཅིག་བཏང་དེ་ས་གང་དེ་ལ་ལྟ་ལྟ་ད་འདྲ་བསྡད་དེ་ཤི། ཁྱེད་ཨིན་ཇི་མོ་མཐོང་ཡོད་ན་ཡང་ན། འདི་དེ་ཤི་ད་འདི་དེ། ད་གུ་གུ་ཏིས་བཏང་སི་ཡ་ཏིས། མེ་ཌི་ཊེ་ཤན་བྱེད་ཀྱི་ཡོད། ད་ང་ཚོ་ནང་ལ། आ गया घर। ཆུ་ཚོད་8་ཀྱི་ལས་ཀ་ཤིཕ་ཊི་ཚར་སོང་། ནང་སླེབས་སོང་།